ཨོ་ལགས་སེ། ད་ངས་ད་ཅི་ཏོག་ཙམ་མ་ཞུ་སྟངས་ནོར་སོང་། གོང་མ་དང་བཙས་མ་གཉིས་ཀ་དབྱངས་ལྡན་དུ་ཀློག་ཚུལ་མ་ཞུ་གི་ཡིན་བྱས་བྱས་མ་ངས་ཞུས་འདུག་ཨ། ད་ཨ་ལས་ངས་ལ་ཡ་བང་རིམ་དུ་མ་བཟོ་བྱེད་ཀྱི་ཡིན། གོང་མ་གཅིག་པོ་དབྱངས་ལྡན་ཡིན་པའི་གི་ཡི་གེ་ཀློག་སྟངས་དེ་མ་ཞུ་ཡག་བྱེད་ཡིན། ད་གིན་ངས་ལ་ཡ་བརྩེགས་མའི་ཡི་གེ་ལ་ཡ་དབྱངས་ཡོད་པ་དེ་ཀློག་སྟངས་དེ་བྱེད་ར་བ། ད་བརྩེགས་མའི་གི་ཐོག་མ། བརྩེགས་མའི་གི་གོང་ལ་ཡོད་བསྡད་པའི་ཡི་གེ་ཁོ་རང་ལ་ཡ་དབྱངས་ཡོད་པའི་ཀློག་སྟངས་དེ་ད་ལས་སླ་རེད། ཏོག་ཙམ་ལས་སླ་གི་རེད་ཟེར་ཨ། ད་སྤྱིར་བཏང་ཀློག་སྟངས་དེ་ད་ལྟ་བརྩེགས་མའི་ཐོག་མ་གོང་མ་དབང་ཟེར་ཡག་གི་གཞུང་ཚིག་འདི་ནང་བཞིན་ཅིག་མར་ཀློག་ན་རེད། ད་ཀ་ན་རོ་ཀོ། ཀ་ན་རོ་ཀོ་ཏ་ཀོ་ཏ་ཀོ་ཏ་ཟེར་ཡག་ཆགས་རེད་བ། དབྱངས་སྦྱར་བ་མ་གཏོགས་ཀློག་སྟངས་གཅིག་པ་རེད། ད་ཀོ་ཏ། ཀུནྡ། ཀུམྦྷ། ཀུརྨ། ཀུར་བ། ཀུར་བ་ཟེར་ནས་རེད། ཀུར་བ་ཟེར་ནས་དུས་རྒྱུན་ང་རང་སར་བ་ཟེར་གི་རེད། སར་བ་ཟེར་གི་རེད། བ་དང་བ་ཅི་རིགས་འདོན་མཁན་དེ་འདྲའི་འདུག་བ། དེ་ཞེ་དྲག་ནོར་འཛོལ་མཁན་ཡིན་ས་མ་རེད། ཀུར་བ། དེ་ནས་ཀིར་ན། ད་དེ་གཉིས་ཀ་བརྩེགས་མ་རེད་ཤག་འདུག་བ། གོང་མའི་ཡི་གེ་ཉིས་བརྩེགས་རེད་ཤག་ནས་ཀྲིནྡ། ཀ་ར་གི་ཀྲིནྡ། དེ་ནས་ཁིལ་ལ། ཁོར་ད། ཁེནྡྲ། ཁ་དྲང་མོ་ཁེན་ན་ཁེན། ད་ར་བཏགས་དྲ་རེད་བ། ད་ར་བཏགས་དྲ། ཁེནྡྲ། ད་དེ་སུམ་བརྩེགས་རེད་ཤག་གིར་ནན། ནན་རེད་མི་དང་ནན་རེད་ཤག་ན་ལོ་ན་རེད་བ། གིར་ནན་ཟེར་ན་ན་ནན་ཟེར་ཡ་ཞིག་ག་གི་གུ་གིར་ར་གིར་ན་ན་ནན། གིར་ནན། དེ་ནས་གོ་ཌ་ས། གོ་ཌ་ས། གུར་ན། གུར་བ། དེ་ནས་གིར་ཀ། ཅིཏྟ། ཅུར་ནན། ཅེས་ན་ལོ་ན་ན་ནན་རེད་དོ་ང་། ཅུར་ནན། ཅིཀ་ཏ། ཅིན་ཏ། ཆིན་ད་ཟེར་དེ་ཡང་སུམ་བརྩེགས་མ་རེད་ད། ན་དང་ད་ལོ། ད་ལོ་ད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 ་རེད་དོ། ད་ད་ད་རེད། ཆིན་ད། ཆིན་ན། སྦྱིན་པ། ཇེཤྠ། ཇེཤྠ། ད་ལྟ་འདི་བརྩེགས་མའི་གི་ཐོག་མའི་ཡི་གེ་ཤ་ལོ་ཀྱ་དང་ཤ། ད་དེ་མ་ཡིན་པའི་ཡི་གེ་ཁ་ཤས་ཡོད་རེད། ཁོ་རང་ཀློག་སྒྲ་གདངས་གཞན་དག་ཀློག་དགོས་ཡ་བྱེད་རོགས། ད་ད་ལྟ་དེ་ལ་ཡ་དེ་ཚོ་མ་སྤྱི་དང་ཟུར་དུ་མ་ཞུ་ཡ་ཡིན་པས། འདི་ན་ཡི་གེ་གཅིག་གཉིས་ཅིག་སླེབས་འདུག་ག་ད་ལྟ་དེ་ཇེཤྠ་ཟེར་ཡ་དེ། བརྩེགས་མའི་ཐོག་མ་ལ་ཡ་ཨ་ནི་ཤ་ལོ་ཀྱ་དང་ཤ་ཡོད་པ་ཡིན་ན་ཕལ་ཆེར་ས་ཡི་སྒྲ་གདངས་ནང་བཞིན་ཅིག་ཀློག་ཡ་རེད་གསུངས་པ་རེད། ཤ་ཀྱ་ཡ་སྦྱར་ས་ལྟར་བཀླག་ཅེས་གསུང་གི་འདུག་ཨ། ཤ་ཀྱ་ཡ་སྦྱར་ས་ལྟར་བཀླག་ཅེས་ཤ་དང་ཤ་ལོ་ཀྱ་བརྩེགས་མའི་ཡི་གེ་དེ་ཡ་གོང་མ་ལ་སྦྱར་ཡོང་དུས་ཨ་ནི་ས་ཡི་སྒྲ་གདངས་ལྟ་བུ་ཅིག་མར་ཀློག་ཡ་རེད་གསུངས་པ་རེད། ད་ཤ་དང་ས་གཉིས་ཕལ་ཆེར་སྒྲ་གདངས་ཉེ་པོ་ཅིག་རེད་རོ། སྒྲ་གདངས་རྒྱང་རིང་པོ་ཅིག་ནས་ཉན་པས་ན་ཨ་ནི་ཤ་ཟེར་གྱི་ཡོད་དང་ས་ཟེར་གྱི་ཡོད་དང་ད་དེ་དབྱེ་བ་ཕྱེ་མ་ཐུབ་པའི་སྒྲ་གདངས་ཅིག་རེད། དེ་འདྲ་ད་འདི་དེ་ཞུ་དགོས་ཞུ་བྱས་ཡིན་ནའི་ད་མ་དེ་ཡོད་དེ་མ་ཞིག་ཀློག་རྒྱུ་རེད། ཇེཤྠ། ད་ག་ནང་བཞིན་ཏེཥྛ། ཏ་ལོ། ཏ་ལོ་ཏ་འགྲེང་བུ་ཏེ་ས་ཏེས་རེད་དོ། ཏ་ལོ་ཏ་འགྲེང་བུ་ཏེ་ས་ཏེས། ཨ་ནི་ཐ། ཏེས་ཐ། དེ་ནས་ཏིག་ཤ། མ་ཏིག་ཆན། ན་ལོ་ན་ཅི་དོ་བ་དེ་ཏིག་ཆན། ཏི་ཏ། ཏུ་ཏ། ཏ་ལོ་ཏ་ར་བ་ཏུ་ཏ། ཏིང་ཤད། ཏ་གི་གུ་ཏིང་ང་ཏིང་ཤ་ཏ། དེ་ཏིང་ཤད། དེ་ནས་ཏུར་ན། ཏིར་ན། ཏེར་བ། དུར་ག། དུམ་བ། དིབ་ཏ། དུན་ཏ། དུན་དུ། ནི་རི་ཡ། ནི་ཏི་ཡ། ནུ་སྨ། ནུ་ཏ། ནེད་བ། ནོར་ཐ། ནིར་མམ། ནིར་གྲ། དེ་བརྩེགས་མ་གསུམ། གསུམ་བརྩེགས་རེད་དོ། ར་ག་ར་རེད་དོ། ཨ་ནི་བརྩེགས་མའི་གི་ར་དེ་གོང་མ་ན་ན་གི་གུ་ནི་ལས་སྦྱར་གྱི་ནིར་བྱས། ཨ་ནི་ག་ར་ད་གྲ་རེད་བ། ནིར་གྲ། པུར་ན། པུར་ནན། པུ་ཀ། པུདྡྷ། པིསྨ། པི་ཀ། པུར་ཇ། པུ་ནི་ཡ། པ་ཞབས་ཀྱུ་པུ་ན་པུན་ཡ་པུ་ནི་ཡ། དེ་ནས་པུཤྟ། དེ་ནས་བི་དི་ཡ། པུར་བ། བིར་ཡ། དེ་ནས་བིམ་པ། བུ་ཀ། བིཤ་ཊ། ཁྲ་མ་རེད་ཏྲ། བིཤ་ཊ། བིས་མ། བོ་ཤ་ན། བིར་ཏ། བིས་མ། བུག་ཏ། བིཤ་ཊ། བིན་དྷ། མུ་དྲ། ད་ལ་ར་ཏ་སྦྱར་ཡོད་དུས་གོ་ནས་མུ་དྲ། མི་ར་ཡ། མི་ཏ། མུར་ཏ། མིར་ན། མུན་ཅ། མུན་ཌ། མོག་ཤ། མུག་ཏ། མུར་དྷ། རེན་ཏྲ། ལོ་ཀ་ཡ། ལུབ་ཏ། ལིན་དྷ། ལིབ་ཏ། ལེན་དྲ། ཤུདྡྷ། ཤ་ཞབས་ཀྱུ་ཤུ་ད་ཤུདྡྷ་བྱས་བྱས། བརྩེགས་མའི་ད་ཡིག་དེ་གོང་མ་ཤ་ཞབས་ཀྱུ་ཤུ་ལ་ཡར་སྦྱར་བྱས། ཨ་ནི་ད་བ་ད་ད་ཟུར་དུ་ལོག་ཡ་རེད་བ། ཤུདྡྷ། ད་དེ་གོང་མའི་ཡི་གེ་ལ་ཡ་ཡི་གེ་ཤ་ར་ད་དང་བ་ཤ་ར་ད། ཤྲུ་ཀ། ཤྲུ་ཀ། དེ་ནས་ཤིལ་པ། སིདྡྷ། སིདྡྷ་ཡ། བྱས་བྱས་ས་གི་གུ་སི་ད་སིདྡྷ་ད་ད་ཡ་ད་ད་ཡ་ཟེར་ལབ་རོ། སིདྡྷ་ཡ། སིག་ཏ། སུནྡྷ། སུབ་ཏ། སུར་ཡ། སུམ་བྷ། སུནྡྷ། ཨུད་ས། ཨི་དྲ། ཨིན་དྲ། ཨུད་ཏ། ཨུས་ཐ། ཨུས་ན། ཨུད་མ། ཨུང་ག། ཨིཤ་ཏ། ཨུབ་ཏ། ཨུར་བ། འོ་འདུག་བྱས། འོ་འདུག་བྱས་ཐུགས་ལ་བཞག་རོགས་གནང་། ད་དེ་རིང་ད་ག་མཚམས་བཞག་གི་འདུག།